འོ་ལགས་སོ། ད་ཁ་སང་ནས་ང་ཚོ་འདི་ནས་མར་མཛད་པ་12་མུ་མཐུད་ནས་འགྲོ་བསྡད་པ་རེད། ད་དེ་རིང་ཡང་ནི་མཛད་པ་12་ནང་ནས་སངས་རྒྱས་པའི་མཛད་པ། ད་མཛད་པ་10་པ་དེ་ཆགས་ཀྱི་རེད། སངས་རྒྱས་པའི་མཛད་པ། ད་དང་པོ་སྔོན་ལ་མར་ཅིག་ཀློག་པ་ཡིན་ན། དེ་ལྟར་དགུང་ལོ་35་བཞེས་པའི་ཚེ། བདུད་ཀྱིས་སྤོས་མ་ལོན་པར། བྱམས་པའི་ཏིང་ངེ་འཛིན་གྱི་སྟོབས་ཀྱིས། བཏུལ་ནས་16་ཀྱིས་སྐྱེ་བཞིན་པ། ཨ་ནི་16་སྐྱེ་བཞིན་པ། ཤིང་ཏཱ་ལ་བདུན་གྱི་ཚད་ཙམ་དུ་ནམ་མཁའ་ལ་འཕགས་ཏེ། ལས་ཀྱི་རྒྱུ་ཆད་དོ། སྡུག་བསྔལ་ཉེ་བར་ཞིའོ། ཟག་པ་ཟད་དོ་ཞེས་ཆེད་དུ་བརྗོད་པས། སངས་རྒྱས་དང་བྱང་ཆུབ་སེམས་དཔའ་ལྷ་དང་བཅས་པས་མཆོད་བརྗོད་དང་། ཤིས་པའི་མེ་ཏོག་གཏོར། རིན་པོ་ཆེའི་དྲ་བ་སོགས་མཆོད་རྫས་སྣ་ཚོགས་པས་བྱང་ཆུབ་ཀྱི་ཤིང་ལེགས་པར་བརྒྱན། བྱང་ཆུབ་སེམས་དཔའ་ནམ་མཁའི་ཁམས་ཡོངས་སུ་གང་བའི་ཆས་ཀྱིས་མངོན་པར་བསྟོད་དེ་ཞག་49འི་བར་ཆོས་མ་གསུངས་པར་བཞུགས་སོ། ད་དེ་བར་དུ་རེད་འདུག་ད་སངས་རྒྱས་པའི་མཛད་པ། ད་ང་ཚོ་སངས་རྒྱས་བཅོམ་ལྡན་འདས་ནི། བློ་གྲོས་དཀའ་བ་སྤྱད། ཨ་ནི་བྱང་ཆུབ་སྙིང་པོ་སྤྱད་པ། ད་དེ་གཉིས་ཀ་དེ་དེའི་རྗེས་ལ་ད་མུ་མཐུད་ནས་སླེབས་ཡོང་དུས་ཚང་མ་ལ། ད་སངས་རྒྱས་དགུང་ལོ་29་ནས་རབ་ཏུ་བྱུང་བ་རེད་བ། ད་དགུང་ལོ་35་ལ་ནི་ཕྱིན་པའི་སྐབས་ལ་ནི་སངས་རྒྱས་པ་རེད་བ། དེའི་བར་དུ་ནི་ལོ་6་མ་གཏོགས་འགོར་མི་འདུག་བ། ད་ལོ་29་ནས་30་བྱས་ཏེ་ནི་35་བར་དུ་བྱེད་ཀྱི་དེ་ལོ་6་རེད་འདུག་བ། འོ་དེ་རེད་ཤག་དེ་སངས་རྒྱས་པའི་མཛད་པ། ད་སངས་རྒྱས་པའི་མཛད་པ་ཟེར་ན་སངས་རྒྱས་པ། སངས་རྒྱས་པ་ཟེར་ན་ག་རེ་རེད། སངས་ཟེར་དེ་ག་རེ་རེད་ཟེར་ན། ཨ་ནི་མ་རིག་པའི་མུན་པ་ལས་སངས་པ། ཨ་ནི་རྒྱས་ཟེར་དེ། ཨ་ནི་ཤེས་བྱའི་བློ་གྲོས་སྦྱིན་པ་ཟེར། སངས་རྒྱས་ཀྱི་ད་སྒྲ་བཤད་འདྲ་བོ་དེ་དེ་ནས་ཅི་རེད། སྒྲ་བཤད་ཟེར་ན་ག་རེ་ཟེར་ན་ཚིག་འགྲེལ་ཙམ་འདྲ་བོ་ཞིག་དེ་ནས་ཅི་རེད། ད་སངས་ཟེར་དེ་མ་རིག་པའི་མུན་པ་ལས་སངས་པ། རྒྱས་ཟེར་དེ་ཤེས་བྱ་གི་ཨ་ནི་ཡོན་ཏན་གྱི་བློ་གྲོས་སྦྱིན་པས་ན་ཨ་ནི་རྒྱས་ཟེར་དེ་རེད། སངས་རྒྱས་པའི་མཛད་པ། ད་སངས་རྒྱས་པ། ད་སངས་རྒྱས་པ་ཟེར་ན་ཨ་ནི་སེམས་ཅན་ཐམས་ཅད་ཀྱི། ད་སེམས་ཅན་གྱི་རྒྱུ་ཆད་ནས་ག་རེ་ཆགས་འགྲོ་གི་ཟེར་ན་ཨ་ནི་སངས་རྒྱས་ཆགས་འགྲོ་གི་རེད་བ། འོ་དེ་རེད། དེ་ལྟར་དགུང་ལོ་35་བཞེས་པའི། ད་སངས་རྒྱས་བཅོམ་ལྡན་འདས་ནི་དགུང་ལོ་35་ལ་བཞེས་པའི་སྐབས་དེ་ལ། བཞེས་པའི་ཚེ། བདུད་ཀྱིས་སྤོས་མ་ལོན་པ། ཨ་ནི་བདུད་ཀྱི་དཔུང་ཚོགས། ཁ་སང་སྔོན་ལ་ང་ཚོ་འགྲོ་ཚར་བ། ཨ་ནི་བདུད་བཅོམ་པ་ཟེར་གྱི་རེད་བ། བདུད་སྡེ་བཅོམ་པ་ཟེར་ཏེ། འོ་དེ་ག་དུས། བདུད་ཀྱིས་སྤོས་མ་ལོན་པ། བྱམས་པའི་ཏིང་ངེ་འཛིན་གྱི་སྟོབས་ཀྱིས་བཏུལ་ནས་ཟེར་གྱི་འདུག་བ། ད་བདུད་ཀྱིས་སྤོས་མ་ལོན་པ་ཟེར་ན་བདུད་ཀྱི་དཔུང་ཚང་མ་དེ་ག་རེ་གིས་བཅོམ་པ་རེད་ཟེར་ན། ཨ་ནི་བྱམས་པའི་ཏིང་ངེ་འཛིན་སྟོབས་ཀྱིས་ཨ་ནི་བཅོམ་པ་རེད་ཟེར་ན། ད་དེ་མེད་པ་བཏུལ་བ་རེད་ཟེར་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ནི་བདུད་དེ་ཚོ་ལ་ཚུར་གནོད་པ་བྱས་ཡོང་དུས་ཚང་མ་ལ། ད་ང་ཚོ་མི་དང་མིའི་བར་ཚོ་ལ་ནི་ག་རེ་ཡོང་གི་རེད་ཟེར་ན། མི་དཀྱུས་མ་དེ་ཚོ་ཕན་ཚུན་བར་ལ་ཚུར་ལ་གནོད་པ་བཏང་ན་ནི་དེ་ཕར་ལ་གནོད་པ་བཏང་བྱས་ཕར་ཕྱོགས་དེ་མར་བཏུལ་བ་དང་ནི་བཅོམ་པ་དེ་ནི་བྱེད་དགོས་རེད་བ། ཡིན་ན་ཡང་ད་ལྟ་སངས་རྒྱས་བཅོམ་ལྡན་འདས་ཀྱིས་ནི་བདུད་ཀྱི་དཔུང་དེ་ཚོ་གིས་སངས་རྒྱས་ལ་ཚུར་ལ་ནི་འཚེ་བ་བྱས། ད་དེ་ནི་བྱས་ནས་གནོད་པ་བཏང་ན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཕར་ལ་གནོད་པའི་གི་ལན་འདི་ལ་གནོད་པ་མ་གཏོང་བ་བྱས། ཨ་ནི་ག་རེ་བྱས་པ་རེད་ཟེར་ན། བྱམས་པ་བསྒོམས་པ་རེད་ཟེར་ནས། ཁོང་ཚོ་ལ་བྱམས་པའི་ཏིང་ངེ་འཛིན་ཅིག་སྟོན་བྱས། ད་ཁོང་ཚོ་སྙིང་རྗེ་འདྲ་པོ་བྱས་ནས་བསྒོམས་པ་བྱས་རེད་བ། ཁོང་ཚོ་ལ་ཤ་ཚ་བྱས། འོ། ཨ་ནི་ད་བྱམས་པ་ཚད་མེད་ཟེར་གྱི་རེད་བ། འོ་དེ་གི་ཐོག་ནས། མདོར་ན་ཁོང་ཚོ་གི་སྙིང་རྗེ་གི་ཡུལ་དུ་ཨ་ནི་དེ་སྒོམ་བྱས། ད་ཁོང་ཚོ་སྙིང་རྗེ་ཁོང་ཚོ་ད་མ་ཤེས་པའི་དབང་གིས་རེད་འདྲ་བོ་བྱས་སྒོམ་བྱས། འོ་དེ་ནས་བྱས་ནས་ཨ་ནི་བྱམས་པའི་གི་ཏིང་ངེ་འཛིན་སྒོམ་བྱས། ཨ་ནི་དེ་གི་ཐོག་ནས་བཏུལ་བ་ཟེར་ན་ནི་ཁོང་ཚོ་ད་བཅོམ་པ་རེད་ཟེར་དེ་རེད། 16་སྐྱེས་ལབ་ན་ནི་ང་ཚོ་ཙོག་ཙོག་བྱས་ནས་ཞུ་ཡ་བྱེད་པ། རྐང་པ་ཕར་16་བྱས་ནས་ཞུ་ཡ་བྱེད་རོ། 16་སྐྱེས་བཞིན་པ། ཨ་ནི་16་སྐྱེ་བཞིན་པ་ལ། 16་སྐྱེ་བཞིན་པ། ཤིང་ཏཱ་ལ་བདུན་གྱི་ཚད་ཙམ་དུ། ཨ་ནི་ནམ་མཁའ་ལ་འཕགས་ཏེ་ལས་ཀྱི་རྒྱུན་ཆད་དོ། ད་སངས་རྒྱས་བཅོམ་ལྡན་འདས་ནི་16་སྐྱེ་བཞིན་པའི་སྒང་ནས་ནི་ཡར་ནམ་མཁའ་ལ་ཡར་རྫུ་འཕྲུལ་གྱི་སྟོབས་ཀྱིས་ད་ཡར་འཕགས་བྱས། མཐོ་ཚད་དེ་ག་ཚད་རེད་ཟེར་ན་ཨ་ནི་ཤི་ཏ་ལ་བདུན་གྱི་ཨ་ནི་ཚད་ཙམ་ཅིག་ཡར་ཨ་ནི་ནམ་མཁའ་ལ་ཡར་འཕགས་པ་རེད་ཟེར་དེ་རེད། ཤི་ཏ་ལ་བདུན་གྱི་ཚད་ཙམ་དུ་ནམ་མཁའ་ལ་འཕགས་ཏེ། ད་ག་རེ་གསུངས་པ་རེད་ཟེར་ན། ལས་ཀྱི་རྒྱུན་ཆད་དོ་ཟེར་ནས་ལས་ཀྱི་རྒྱུན་ཆད་དོ། ད་ལས་ཀྱི་རྒྱུན་ཆད་དོ་ཟེར། ད་ང་ཚོ་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ཚར་དུས་ལ་ད་ང་ཚོ་ཨ་ནི་དགེ་བའི་ལས་ཡིན་ན་འདྲ་མི་དགེ་བའི་ལས་ཡིན་ན་འདྲ་ད་ལས་གསར་པ་བསགས་མི་དགོས་པ་བྱས། ད་ལས་ཀྱི་རྒྱུན་དེ་ཆད་འགྲོ་གི་རེད་ཟེར། སངས་རྒྱས་ཚར་དུས་ད་ལས་བསགས་ནས་ལས་དེ་ག་ནི་འབྲས་བུ་སྨིན་པ་ཞེ་དྲག་ཡོད་མ་རེད་བ། གང་ཡིན་ཟེར་ན་ད་ལས་དེ་ག་ནི་ལས་དེ་ཚོ་ནི་རྒྱུན་ཆད་ཚར་དུས་ད་སངས་རྒྱས་ཀྱི་ཉོན་མོངས་དེ་ཚོ་སྤངས་ཚར་བ། ད་ལས་ཟེར་དེ་རྒྱུ་གཙོ་བོ་དེ་རེད་བ། ལས་ཟེར་དེ་ང་ཚོ་འཁོར་བ་ལ་སྐྱེ་བ་ལེན་པ་དེ་ཨ་ནི་བདེ་འགྲོ་གསུམ་ལ་སྐྱེ་བ་ལེན་པ་དེ་ཨ་ནི་དགེ་བའི་ལས་དང་། ངན་འགྲོ་གསུམ་ལ་ཨ་ནི་སྐྱེ་བ་ལེན་པ་དེ་མི་དགེ་བའི་ལས་ཀྱི་སྟོབས་ཀྱིས་ང་ཚོ་སྐྱེ་བ་ལེན་དེ་རེད་བ། འོ་དེ་བྱས་ད་སངས་རྒྱས་ཚར་དུས་ལ་ནི་ལས་ཨ་ནི་རྒྱུན་འདྲ་པོ་དེ་ཆད་འགྲོ་བ་རེད་ཟེར་དེ་རེད་ཤག་རྒྱུ་གཙོ་བོ་འདྲ་པོ་དེ་ད་ང་ཚོ་དཔེར་ན་ཨ་ནི་ལག་པོ་འདྲ་པོ་དང་ཨ་ནི་ཞོག་ཁོག་འདྲ་པོ་དང་། འོ་ད་དེ་ཚོ་ཨ་ནི་རྒྱུ་གཙོ་བོ་དེ་ག་རེ་རེད་ཟེར་ན་མར་བཏབ་ཡག་གི་ས་བོན་དེ་རེད་བ། ཨ་ནི་དེ་ལ་ལྷན་ཅིག་བྱེད་རྐྱེན་ཨ་ནི་ག་རེ་དགོས་པ་རེད་ཟེར་ན། ཨ་ནི་ཆུ་དང་ལུད་དང་དྲོད་དང་ཨ་ནི་རྫས་རིགས་ལ་སོགས་པ་མང་པོ་དགོས་ཀྱི་རེད་བ། དེ་ཡིན་དུས་ད་རྒྱུ་གཙོ་བོ་ས་བོན་གྱི་ཚུལ་འདི་ག་རེ་རེད་ཟེར་ན་ལུད་དེ་རེད། ཨ་ནི་ད་རྒྱུ་ཆུ་དང་དྲོད་དང་རྫས་ལུད་དང་ས་དང་ཨ་ནི་དེ་ཚོ་གི་ཚབ་འདྲ་པོ་དེ་ག་རེ་རེད་ཟེར་ན་ཨ་ནི་དེ་ལ་ནི་ཉོན་མོངས་དེ་ཚོ་རེད་བ། ཉོན་མོངས་དེ་ཚོ་ག་ཨ་ནི་ཁོ་ལ་ལྷན་ཅིག་བྱེད་རྐྱེན་བྱས་ནས་ནི་ང་ཚོ་འཁོར་བ་ལ་ཡར་སྐོར་ར་རྒྱག་བྱས་ཨ་ནི་སྐྱེ་བ་ལེན་བསྡད་ཀྱི་རེད་བ། འོ་དེ་རེད། ད་སངས་རྒྱས་ཚར་དུས་ལས་ཀྱི་རྒྱུན་ཆད་པ་རེད། ལས་བསགས་བྱས་ད་འཁོར་བ་ལ་ཡིན་རྒྱུ་སྐྱེ་བ་ལེན་དགོས་པ་མ་རེད་བ། འོ་དེ་བྱས། ད་སྡུག་བསྔལ་ཉེ་བར་ཞིའོ། ད་སངས་རྒྱས་ཚར་དུས་ག་རེ་ཡོད་མ་རེད་ཟེར་ན་ནི་སྡུག་བསྔལ་ཡོད་མ་རེད། དཀའ་ངལ་ཡོད་མ་རེད། ད་ཁོ་ལ་ནི་མི་འདོད་པའི་ག་ནི་ཅི་ཚོར་བ་བདེ་སྡུག་དེ་ནི་ཁྱོན་ནས་ཡོད་མ་རེད། མི་འདོད་པའི་ག་ད་འདོད་པ་མེད་པའི་ག་ཚོར་བ་དེ་ནི་ཁྱོན་ནས་ཡོད་མ་རེད་བ། བདེ་སྡུག་ཚོར་བ་སྡུག་བསྔལ་དང་ནི་ད་དེ་ནི་ཁྱོན་ནས་ཡོད་མ་རེད། སྡུག་བསྔལ་ཉེ་བར་ཞིའོ། ད་སྡུག་བསྔལ་སྤངས་པ་རེད་ཟེར་ནས་སངས་རྒྱས་ཚར་དུས་སྡུག་བསྔལ་སྤངས་པ་རེད། ད་སྡུག་བསྔལ་བདེན་པ་སྤངས་པ་ཟེར་ན་འདྲ་སྡུག་བསྔལ་སྤངས་པ་རེད། ད་ཟག་པ་ཟད་དོ། ཟག་པ་ཟད་དོ་ཟེར་ན་ད་ཟག་པ་དེ་ལ་ནི་བྱ་ཚིག་མང་པོ་ཅིག་ཡོད་རེད། ཨ་ནི་འཁོར་བའི་གི་ཟག་པ། ཉོན་མོངས་པའི་ཟག་པ། ཨ་ནི་ཤེས་སྒྲིབ་ཀྱི་ཟག་པ། ཨ་ནི་རྟོག་པའི་ཟག་པ། འོ་ད་དེ་ཚང་མ་དེ་ད་ཟད་པ་ལབ་ན་སྤངས་པ་རེད། ད་ཟད་པ་ལབ་ན་སྤྱིར་བཏང་ནི་མེད་པ་ཆགས་སོང་ན་ཟད་པ་རེད་བ། ཟད་ཟེར་དེ། ཨ་ནི་ང་ཚོ་དུག་ལོག་གས་ནས་ཟད་སོང་ལབ་པ་ཡིན་ན་དུག་ལོག་གས་བྱས་རལ་བྱས་རེད་བ། ད་བེད་སྤྱོད་མེད་མཁན་ཆགས་སོང་ན་ཟད་པ་རེད། འོ་དེ་ཡི་དུས་ལ་ད་ཟག་པ་ཟད་དོ་ལབ་ན་ཟག་པ་ལབ་ན་ཉོན་མོངས་པའི་ཟག་པ། ཉོན་མོངས་ཚང་མ་སྤངས་ཚར་དུས་ཉོན་མོངས་པའི་ཟག་པ་ཟད་པ་རེད། ཉོན་མོངས་པའི་ཟག་པ། ཨ་ནི་འཁོར་བའི་ཟག་པ། ད་འཁོར་བ་ལ་སྐྱེ་བ་ལེན་དགོས་མི་དགོས་མཁན་ཆགས་ཚར་རེད་བ། སངས་རྒྱས་ཚར་དུས། ཨ་ནི་དེ་ཡི་དུས་འཁོར་བ་སྤངས་ཚར་དུས་འཁོར་བའི་ཟག་པ་ཟད་པ་རེད། ཨ་ནི་ཤེས་སྒྲིབ་ཟག་པ་ཟེར་ན་ཤེས་སྒྲིབ་ཟེར་ཡ་དེ་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ལ་བར་ཆད་བྱེད་མཁན་གཙོ་བོ་དེ་རེད་བ། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་ལ་བར་ཆད་བྱེད་མཁན་གཙོ་བོ་དེ་ཨ་ནི་ཤེས་སྒྲིབ་རེད་བ། ཤེས་སྒྲིབ་ཨ་ནི་སྤངས་ཚར་དུས་ཤེས་སྒྲིབ་ཟད་པ་རེད་བ། དེ་རེད། ད་རྟོག་པའི་ཟག་པ་ཟེར་ན་ང་ཚོ་ནམ་རྒྱུན་ཨ་ནི་རྗེས་དཔག་དང་ཨ་ནི་རྟོག་པ་ཟེར་དང་ཡིད་དཔྱོད་ཟེར་གྱི་ང་ཚོ་བློ་རིག་འདིའི་ཁ་ཐུག་ལ་མང་པོ་བཞག་ཡོད་བ། འོ་དེ་ཚང་མ་ཡང་རྟོག་པ་དེ་ཡང་མེད་ཚར་རེད། ད་འཆར་སྣང་འདྲ་པོ་ཞིག་ཡོད་རེད་བ། དེ་ཡོད་མ་རེད། ད་སངས་རྒྱས་ཀྱི་ཆོས་ཐམས་ཅད་མངོན་སུམ་གྱིས་གཟིགས་བསྡད་ཡོད་རེད་བ། དེ་ཡི་དུས་རྟོག་པ་ཡོད་མ་རེད་སངས་རྒྱས་བཅོམ་ལྡན་འདས་ལ། འོ་ཟག་པ་ཟད་དོ། ཞེས་ཆེད་དུ་བརྗོད་པས། ད་སངས་རྒྱས་ཀྱི་ཆེད་མངགས་དེ་ནི་གསུངས་པ་རེད་ཟེར། ནམ་མཁའ་ལ་ཡར་འཕགས་བྱས་རེད་བ། ད་ཨ་ནི་ལས་ཀྱི་རྒྱུན་ཆད་སོང་། སྡུག་བསྔལ་ཉེ་བར་ཨ་ནི་སྡུག་བསྔལ་ཉེ་བར་ཞི་སོང་། ཟག་པ་ཟད་སོང་ཟེར་ནས་ཆེད་དུ་བརྗོད་པས། དེ་བརྗོད་པའི་སྐབས་དེ་ལ་ཟེར། ད་སངས་རྒྱས་དང་ཕྱོགས་བཅུ་ན་བཞུགས་པའི་ད་སངས་རྒྱས་མང་པོ་ཡོད་རེད་བ། སངས་རྒྱས་དང་ཨ་ནི་བྱང་ཆུབ་སེམས་དཔའ་ཟེར་ནས་བྱང་ཆུབ་སེམས་དཔའ་དེ་ལ་ཨ་ནི་བྱང་སེམས་འཕགས་པ་ཡོད་རེད། ཨ་ནི་བྱང་ཆུབ་སེམས་དཔའ་སོ་སོ་སྐྱེ་བོ་ཨ་ནི་ཡོད་རེད་བ། ད་དེ་བྱང་ཆུབ་སེམས་དཔའ་དང་ད་ལྷ་དང་ད་ཀླུ་དང་གནོད་སྦྱིན་དང་ད་དེ་ནི་མང་པོ་ཅིག་བཅས་བྱས་དེ་ཚོ་གི་མཆོད་བརྗོད་དང་ད་སངས་རྒྱས་ལ་དམིགས་བསལ་གྱི་ད་བསྟོད་ཚིག་བརྗོད་པ་དང་། ཨ་ནི་ཤིས་པའི་གི་མེ་ཏོག་གཏོར། བཀྲ་ཤིས་པའི་གི་ཨ་ནི་མེ་ཏོག་གཏོར་བ་རེད། མེ་ཏོག་གཏོར་བ་རེད། ད་རྒྱ་གར་ལ་ང་ཚོ་དཔོན་པོ་ཆེན་པོ་དེ་ཚོ་ཕེབས་ཀྱི་དུས་སུ་མ་མེ་ཏོག་ཨ་ནི་གཏོར་གྱི་འདུག་ཨ། འོ་དེ་ཚོ་མེ་ཏོག་གཏོར་ཡ་དེ་ཚོ་གོ། རྒྱ་གར་གྱི་ཨ་ནི་ག་རེ་གེ་ཤག་གི་མཚོན་བྱེད་འདྲ་པོ་ཅིག་རེད་འདུག་བ། འོ་དེ་བྱས། བྱང་ཆུབ་སེམས་དཔའ་ལྷ་དང་བཅས། མཆོད་བརྗོད་དང་ཟེར་ཡ་བསྟོད་ར་བརྗོད་པ། ཨ་ནི་ཤིས་པའི་བཀྲ་ཤིས་པའི་མེ་ཏོག་གཏོར། རིན་པོ་ཆེའི་དྲ་བ་ལ་འདུག་ད་རིན་པོ་ཆེ་ནི་རིན་པོ་ཆེ་ལ་ཨ་ནི་མང་པོ་ཡོད་རེད་བ། གསེར་དངུལ་ཟངས་ཟེར་འདྲ་པོ་དང་དེ་མ་ཡིན་པའི་ནོར་བུ་རིན་པོ་ཆེ་ལ་སོགས་པ་ད་རིན་པོ་ཆེ་གི་རིགས་མང་པོ་ཡོད་རེད། ཨ་ནི་དངུལ་དང་ད་དེ་ཚོ་རིན་པོ་ཆེ་ཆགས་འགྲོ་གི་རེད་བ། ད་དྲ་བ་ཟེར་དེ་ག་འདྲ་ཅིག་རེད་ཟེར་ན་ད་ང་ཚོ་ག་རེ་ཟེར་དགོས་རེད། དྲ་བ་ཟེར་ནས་ཨ་ནི། འོ། གླང་ཆེན་གྱི་ང་ཚོ་འདི་ནས་བྱས་ནས་སྐོར་ར་བརྒྱབ་ནས་ཨ་ནི། ག་རེ་ཟེར་ནི་མ་མཐའ་ལ་མར་བརྐྱངས་བསྡད་ཡ་མང་པོ་ཅིག་ཡོད་རེད་བ། མཐའ་ལ་མར་བརྐྱངས་བསྡད་ཡ། མེ་ཏོག་འདྲ་པོ་དེ་གི་ཨ་ནི་དེ་ནས་རྣམ་པ་འདྲ་པོ་དང་དེ་ནས་གི་ཐོག་ནས་རི་མོ་འདྲ་མི་འདྲ་གི་རྣམ་པ་ཐོག་ནས་ན་ནི། གླང་གི་དེ་ཚོ་གླང་ཆེན་གྱི་ཁང་པ་དེ་ཚོ་ལ་འདྲ་མི་འདྲ་བྱེད་ཀྱི་འདུག་ཨ། འོ་དེ་ལ་དྲ་བ་ཟེར་དེ་མར་མཐའ་ལ་མར་བརྐྱངས་བསྡད་ཡ་དེ་ནས་མང་པོ་བྱས་ཡོད་འདུག་ཨ། འོ་དེ་ལ་དྲ་བ་ཟེར་དེ་ལ་གོ་ཆོག་གི་རེད། མདོར་ན་རིན་པོ་ཆེ་གི་ཨ་ནི་དྲ་བ་མང་པོ་སོགས། ཨ་ནི་མཆོད་པའི་གི་རྫས་མཆོད་རྫས། ཨ་ནི་མཆོད་པ་ཕུལ་ཡག་གི་རྫས། ད་མཆོད་པ་ཕུལ་ཡག་རྫས་དེ་ལ་མང་པོ་བཞག་ཆོག་གི་རེད་བ། ཨ་ནི་མཆོད་པ་འདྲ་མི་འདྲ་ཕུལ་ཆོག་གི་རེད་བ། འོ་དེ་བྱས། མཆོད་རྫས་སྣ་ཚོགས་པས་ཟེར་ན་ད་མང་པོ། སྣ་ཁ་འདྲ་མི་འདྲ་གི་ཨ་ནི་སྣ་ཚོགས་པས། བྱང་ཆུབ་ཀྱི་ཤིང་ལེགས་པར་བརྒྱན། ད་སངས་རྒྱས་བཅོམ་ལྡན་འདས་ནི་བཞུགས་ས་ག་ནི་བྱང་ཆུབ་ཀྱི་ཤིང་ཅིག་ཡོད་རེད་བ། ཨ་ནི་བྱང་ཆུབ་ཀྱི་ཤིང་དེ་ལ་ནི་དེ་ཏོག་ཙམ་རིན་པོ་ཆེ་གི་དྲ་བ་དང་ནི་མཆོད་རྫས་སྣ་ཚོགས་པ་དེ་ནི་བཤམས་བྱས་ནི་བྱང་ཆུབ་ཀྱི་ཤིང་དེ་ལ་ནི་ལེགས་པར་བརྒྱན་པ་རེད་ཟེར། ད་རྒྱན་ཆ་མང་པོ་སྤྲས་པ་རེད། བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའ་ནམ་མཁའི་ཁམས་ཡོངས་སུ་གང་བའི། ད་བྱང་ཆུབ་སེམས་དཔའ་མང་པོ་ཕེབས་བྱས་ནི་ནམ་མཁའི་གི་ཁམས་ཟེར་ནི་ནམ་མཁའི་གི་ད་ནམ་མཁའ་ཡོངས་སུ་ད་གང་བ་རེད། ད་ནམ་མཁའི་ཁྱོན་ཡོངས་སུ་གང་བ་རེད། ནམ་མཁའི་གི་ཁམས་ཟེར་ན་འདྲ། ནམ་མཁའི་གི་ཁྱོན་ཟེར་ན་འདྲ། ཁ་ཡོད་དོ་ཆ་ན་རོ་ཁྱོན་ན་ཁྱོན་རེད། ནམ་མཁའི་གི་ཁྱོན་ཡོངས་སུ་གང་བའི། ཁྱེད་ཀྱིས་ད་སངས་རྒྱས་ལ་ཡང་ག་རེ་ཟེར་ན་ནི་ཡང་མཆོད་པ་ཕུལ་བ་རེད། ཁྱེད་ཀྱིས་མངོན་པར་བསྟོད་དོ་ཟེར་ན་ནི་བསྟོད་ཚིག་མང་པོ་བརྗོད་པ་བྱས། བསྟོད་དེ། ཞག་49་བར་ཆུད་མ་ཟོས་པར་བཞུགས་སོ། དེ་སངས་རྒྱས་བཅོམ་ལྡན་འདས་ད་སངས་རྒྱས་བྱས་ནས་ཞག་49་བར་ད་ནི་ཆུད་མ་ཟོས་ནས་ནི་བཞུགས་པ་རེད་ཟེར་ན་དེ་རེད། ད་དེ་སངས་རྒྱས་པའི་མཛད་པ་རེད་བ། ད་སངས་རྒྱས་པའི་མཛད་པ་དེ་ང་ཚོ་ག་དུས་བྱུང་བ་རེད་ཟེར་ན། སངས་རྒྱས་པའི་མཛད་པ་དེ་ནི་དུས་ཚོད་ག་དུས་བྱུང་བ་རེད་ཟེར་ན། ང་ཚོ་སྲིད་ལ་བདུད་བཏུལ། ཨ་ནི་གང་ལ་སྙོམས་པར་ཞུགས། མཐོ་རིས་ལ་ཨ་ནི་མངོན་པར་རྫོགས་པར་སངས་རྒྱས་པ་རེད་ཟེར་ནས་ཨ་ནི་དེ་གསུངས་པ་རེད་བ། སྲིད་ལ་བདུད་བཏུལ་ལབ་ན་ནི་ས་རུབ་ཁ་ལ་མོ་དེ་ལ་ནི་བདུད་དེ་ཚོ་ནག་པོ་ཆགས་ཀྱི་འདུག་ཨ། ས་རུབ་བྱས་ནས་ཉི་མ་འབར་ལ་བྱས་རེད་བ། ཉི་མ་ཡོལ་ཚར་བའི་རྗེས་ལ་ནི་ནག་པོ་ཆགས་ཀྱི་རེད་བ། དེ་དུས་ལ་ནི་བདུད་དེ་ཚོ་བཏུལ་བ་རེད་བ། སྲིད་ལ་བདུད་བཏུལ། གང་ལ་སྙོམས་པར་ཞུགས་ཟེར་ན་ནི་ཚེ་གང་ལ་སྙོམས་པར་ཞུགས་པ་རེད། ཨ་ནི་མཐོ་རིས་ལ་ནི་སངས་རྒྱས་པ་རེད་ཟེར་ན། མཐོ་རིས་ཟེར་ན་ནི་ཞོགས་ཀས་འདྲ་བོ་དེ། ཞོགས་ཀས་སྔ་པོ་དང་ཆུ་ཚོད་4་པ་5་པ་འདྲ་བོ་དེ་ནི་རྗེས་ལ་ནི་སངས་རྒྱས་བཅོམ་ལྡན་འདས་ནི་སངས་རྒྱས་པ་རེད་ཟེར། མཐོ་རིས་ཟེར་དེ་ནི་རྗེས་བཞག་ན་འགྲིག་པ་རེད་བ། ཨ་ནི་སངས་རྒྱས་པ་རེད། ད་སངས་རྒྱས་ཀྱི་དེ་ཚང་མ་ང་ཚོ་སངས་རྒྱས་ཀྱི་སྐུ་དེ་ལ་ག་ཚོད་འབྲི་ཡ་ཡོད་རེད་ཟེར་ན། སྐུ་བཞི་འབྲི་ཡ་ཡོད་རེད་བ། གཟུགས་སྐུ་རྣམ་པ་གཉིས། ཆོས་སྐུ་རྣམ་པ་གཉིས་ཟེར་ནས་བཞག་ཡ་ཡོད་རེད། གཟུགས་ཀྱི་སྐུ་དེ་ལ་གཉིས་དེ་ག་རེ་རེད་ཟེར་ན། ལོངས་སྐུ་དང་སྤྲུལ་སྐུ་གཉིས་རེད། དེ་གཉིས་འབྲི་བྱེད་ཀྱི་རྒྱུ་གཙོ་བོ་དེ་ག་རེ་རེད་ཟེར་ན། ཨ་ནི་བསོད་ནམས་ཀྱི་ག་རེ། འདི་རེད་ཨ། བསོད་ནམས་ཀྱི་ཚོགས་རེད་ཟེར། བསོད་ནམས་ཀྱི་ཚོགས་རེད་བ། ཨ་ནི་ཆོས་སྐུ་རྣམ་པ་གཉིས་ཡོད་རེད་བ། ངོ་བོ་ཉིད་སྐུ་དང་ཡེ་ཤེས་ཆོས་སྐུ་གཉིས། ཆོས་སྐུ་རྣམ་པ་གཉིས་འབྲི་བྱེད་ཀྱི་གཙོ་བོ་དེ་ཨ་ནི་ཡེ་ཤེས་ཀྱི་ཚོགས། འོ་དེ་ནི་ཅིག་འགྲོ་དགོས། ད་མདོར་ན་ཚོགས་གཉིས་ལ་བརྟེན་ནས་ཨ་ནི་ཡེ་ཤེས་ཀྱི་ཚོགས་དང་བསོད་ནམས་ཀྱི་ཚོགས་ལ་བརྟེན་ནས་སངས་རྒྱས་ཀྱི་ཨ་ནི་སྐུ་བཞི་འོ་འདུག་སེ་འགྲུབ་པ་རེད་བ། ལགས་སོ། ད་དེ་ནི་ཅིག་ཡིན་ས་རེད། ད་ལྟ་དེ། ད་སངས་རྒྱས་པའི་མཛད་པ།